བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བདུན་ཕྲག་འདིའི་གི་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ལ་ཡང་ཅིག་དང་བླངས་གནང་བཞིན་པ་ཅིག་གི་བོད་པའི་གཞོན་སྐྱེས་གཉིས་དང་མཉམ་དུ་ལ་ཡང་ཅིག་དང་བླངས་ཀྱི་ལས་དོན་དང་འབྲེལ་བའི་སྐོར་ལ་ཡང་འདུག་སེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་སྐལ་བཟང་སྒྲོལ་མ་ལགས་དང་ད་ག་ནང་བཞིན་བསྟན་འཛིན་ཀུན་དགའ་ལགས་ཡིན། རྣམ་པ་གཉིས་ཀ་ལ་ཡང་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ད་རྣམ་པ་གཉིས་ལ་ཡང་དང་པོ་དེ་ལ་ཅིག་སོ་སོའི་གི་ངོ་སྤྲོད་བྱས། ད་ག་ནང་བཞིན་གྱི་ད་ལྟ་ཕྱི་དྲིལ་ལས་ཁུངས་ལ་རྣམ་པ་གཉིས་ཀྱི་ད་ཅིག་དང་བླངས་ཀྱི་ལས་དོན་འདི་ག་རེ་ཆགས་ཀྱི་ཡོད་མེད་འདིའི་སྐོར་ལ་ཡང་གསུང་རོགས་གནང་། དང་པོ་དེ་ལ་ཡང་སྐལ་བཟང་སྒྲོལ་མ་ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་སྒྲོལ་མ་ཡིན། ཨ་ནི་ང་མོན་གྷོ་ལ་ཀེམ་བདུན་པ་ལ་སྐྱེས་པ་ཡིན། ཨ་ནི་ང་ལོ་3་ཡོད་དུས་ཨ་རི་ལ་ཕྱིན། ཨ་རི་ལ་ང་འདྲའི་ནང་མི་མཉམ་དུ་ད་ལྟ་ང་ཚོ་Richfield, Minnesota ལ་བསྡད་ཀྱི་ཡོད། ཨ་ནི་ང་Richfield, Minnesota ལ་Richfield སློབ་གྲྭ་ཚང་མ་འགྲོ་ཡིན། ཨ་ནི་འདིའི་རྗེས་ལ་ང་འཛིན་གྲྭ་12་ལ་Yale University ལ་ཚུད་སོང་། ཨ་ནི་Yale University ད་ལྟ་ལ་ང་Ethnicity, Race and Migration སྦྱང་གི་ཡོད། ཡིན་ན་དུས་ཚོད་སྐབས་ལ་ང་བོད་ཡིག་དང་བོད་སྐད་ཨོ་ཙམ་མང་པོ་སྦྱང་ཡ་རག་སོང་། ང་དེ་བསོད་ནམས་ཚེ་རིང་ལགས་འདྲའི་མཉམ་དུ་Columbia University ལ་བོད་ཡིག་དང་བོད་སྐད་སྦྱང་ཡ་རག་སོང་། ཨ་ནི་ལོ་སྔོན་མ་ང་རང་བྱུང་ཡེ་ཤེས་ལ་བོད་ཡིག་དང་བོད་སྐད་སྦྱང་ཡ་རག་སོང་། ད་ལྟ་ཅིག་ཕྱི་དྲིལ་ལས་ཁུངས་ལ་ཁྱེད་རང་གི་ད་ཅིག་གི་དང་བླངས་ཀྱི་ལས་ཀ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ལྟ་ང་ཕྱི་དྲིལ་ལས་ཁུངས་ལ་Media Relations Coordinator ཡིན། ཨ་ནི་ང་འདིའི་ལས་ཀ་འདི་ང་ད་ལྟ་ཕྱི་དྲིལ་ལས་ཁུངས་དང་ཅིག་ཚང་མ་social media དེ་ཚོའི་ལས་ཀ་ཚང་མ་བྱེད་ཀྱི་ཡོད། Social media སྤྱི་ཚོགས་ཀྱི་དྲ་ལམ་གྱི་ལས་ཀ་དེ་ལབ་ཀྱི་ཡོད་རེད་པ། རེད་རེད། དེ་ནས་བསྟན་འཛིན་ཀུན་དགའ་ལགས། ཁྱེད་རང་གིས་ངོ་སྤྲོད་བྱས། ཨ་ནི་ཅིག་ད་ལྟ་ཕྱི་དྲིལ་ལས་ཁུངས་ལ་ཁྱེད་རང་གི་ལས་ཀ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ལགས། ངའི་མིང་ལ་བསྟན་འཛིན་ཀུན་དགའ་ཡིན། ང་རྡོ་རྗེ་གླིང་གི་town ཀར་ཤང་ལབ་མཁན་town ཅིག་ནས་འོ་དེ་ནས་ཡིན། ངའི་གི་སློབ་སྦྱོང་འདི་རྡོ་རྗེ་གླིང་གི་Saint Joseph School North Point སློབ་སྦྱོང་ཨིན་ཇི་སློབ་གྲྭ་ནས་སློབ་སྦྱོང་བྱས་ཡིན། ཨ་ནི་ངའི་མཐོ་རིམ་སློབ་སྦྱོང་Bachelor's in Pure Science འོ་དེ་སྦེང་ལོར་ནས་བྱས་ཡིན། Saint Joseph's College of Arts and Science ནས། ཨ་ནི་ད་ལྟ་ང་འདི་དང་བླངས་འདི་Tibet.net དང་European Union Human Rights Desk འོ་དེ་ལས་ཀ་བྱས་ཡོད། ལགས་སོ། ད་འདི་ནས་ད་ལྟ་རྣམ་པ་གཉིས་ད་ཅིག་སྐལ་བཟང་སྒྲོལ་མ་ལགས་ཀྱི་ཕྱག་ལས་འདི་ད་ལྟ་ཅིག་ད་ཨིན་སྐད་ཐོག་ནས་ཞུས་ན་social media དང་media relations officer འདི་གི་ཕྱག་ལས་གནང་གི་འདུག་ད་ལྟ་བསྟན་འཛིན་ཀུན་དགའ་ལགས་Tibet.net དང་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འདི་ནང་རྣམ་པ་གཉིས་ཕྱག་ལས་གནང་གི་འདུག་རྣམ་པ་གཉིས་ད་ལྟ་དང་བླངས་གནང་ཡས་ཀྱི་འདི་ཅིག་ཡོད་རེད་པ། འདི་གི་གོ་སྐབས་འདི་ག་འདྲ་བྱས་ནས་ཧ་གོ་སོང་། རྣམ་པ་གཉིས་འདི་ཅིག་དང་བླངས་གནང་དགོས་ཡས་ཅིག་ཡོད་རེད་པ། བོད་མིའི་སྒྲིག་འཛུགས་དང་བླངས་གནང་དགོས་ཡས་ཀྱི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་རེད། བསྟན་འཛིན་ཀུན་དགའ་ལགས་གསུངས། ལགས། དེ་ད་འདི་སྔོན་མ་འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་འདི་ཉན་ཚར་ནས་བོད་ཡིག་གི་སྐད་ཡིག་དང་རིག་གཞུང་འདི་ཧ་གོ་ཡ་འདི་གལ་ཆེན་པོ་འདྲ་བོ་མཐོང་སོང་། ཨ་ནི་ངེད་ཀྱི་ཕ་མ་གི་བཀའ་དྲིན་འདི་CTA ལ་འབྲེལ་བ་བྱས་གོ་སྐབས་འདྲ་བོ་རག་སོང་། ཨ་ནི་འོ་འདི་CTA ལ་འོ་དེ་འདི་ཕ་མ་གི་བཀའ་དྲིན། Mainly ཕ་མ་གི་བཀའ་དྲིན་ཆེད་དུ། ད་དེ་ནས་ཁྱེད་རང་ད་ལྟ་འདི་ལ་ཅིག་དང་བླངས་བྱེད་དགོས་ཡས་ཅིག་ཡོད་རེད་པ། ད་དམིགས་ཡུལ་འདྲ་བོ་ཅིག་ག་རེ་རེད། ཁྱེད་རང་གིས་ག་རེ་རེ་བ་འདྲ་བོ་བྱས་ནས་དང་བླངས་བྱས། ད་ང་དེ་དམིགས་ཡུལ་དེ་ད་ང་དེ་བོད་སྐད་དེ་ཡར་རྒྱས་གཏོང་ཡས་དེ་ད་ལྟ་དམིགས་ཡུལ་དེ་བྱས་ཡོད། ཨ་ནི་དེ་རྗེས་ལ་དེ་དེ་ཚོ་དེ་རྗེས་ལ་དེ་ངེད་ཀྱི་term དེ་ཚར་ནས་ད་ང་རྗེས་ལ་ཅིག་བྱས་ན་རྡོ་རྗེ་གླིང་ལ་འགྲོ་ནས་ཨ་ནི་དེ་གི་དེ་CTA གི་སྐོར་ལ་དེ་སྐད་ཆ་འདྲ་བོ་བཤད། མི་དེ་ཚོ་ལ་aware བཟོ་ཡ་དེ་འོ་དེ་དམིགས་ཡུལ་བཞག་ཡོད་ད་ལྟ། ལགས་སོ། སྐལ་བཟང་ལགས། ང་དངོས་གནས་བྱས་འདྲ་ལོ་སྔོན་མ་ནས་འདྲ་ཕྱི་དྲིལ་ལས་ཁུངས་ལ་འདྲ་ལས་ཀ་བྱེད་བསམ་སོང་། ཨ་ནི་ང་website ལ་འགྲོ་ཡིན་ད། ཨ་ནི་ང་website ལ་དམིགས་བསལ་ག་ཡི་ང་ལས་ཀ་ག་ཡི་བྱས་ན་ཧ་གོ་མ་སོང་། ཨ་ནི་ང་Tibet Corps ལ་འདྲ་email ཅིག་བཏང་ཡིན་ད། ཨ་ནི་ཁོང་ཚོ་ངའི་resume ལྟ་ཚར། ཨོ་ཁྱེད་རང་ངའི་འདྲ་སློབ་གྲྭ་ཆེན་མོ་ལ་social media ལས་ཀ་མང་པོ་བྱེད་དོ། ཨ་ནི་དེ་ལ་social media ལས་ཀ་བྱེད་ཡ་ལ། ཨ་ནི་ང་སྔོན་མ་ནས་བོད་སྤྱི་ཚོགས་ལ་འདྲ་ཅིག་ཡར་རྒྱས་བཏང་ཡིན་འགྲོ་སོང་། རོགས་པ་བྱེད་འགྲོ་སོང་། ཨ་ནི་ང་social media ལས་ཀ་བྱེད་ཡ་དགའ་བོ་ཡོད། ཨ་ནི་འགྲིག་སོང་ད། གཉིས་ཆ་ལས་ཀ་དགའ་ཡ་བྱེད་ཡ་དོ། ལགས་སོ། ད་དེ་ནས་ད་ལྟ་རྣམ་པ་གཉིས་ཀྱིས་ད་ཅིག་དང་བླངས་གནང་ཡ་ཅིག་ཡོད་རེད་པ། ད་དེ་ད་ལྟ་སྐལ་བཟང་ལགས་ད་ལྟ་ཅིག་ད་ལྟ་social media གསུང་གི་འདུག་པ། ད་ལྟ་སྤྱི་ཚོགས་དྲ་ལམ་གྱི་ལས་ཀ་བྱེད་ཡ་ཅིག་ཡོད་རེད་པ། ད་བསྟན་འཛིན་ཀུན་དགའ་ལགས་ད་ལྟ་ཅིག་གི་Tibet.net དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚན་པ་འདི་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད་པ། ད་རྣམ་པ་གཉིས་སོ་སོའི་གི་ལས་ཀ་ཅིག་ཡོད་རེད་པ། འདི་གལ་ཆེན་པོ་ག་ཚོད་འདྲ་བོ་ཞིག་མཐོང་གི་འདུག་བསྟན་འཛིན་སྐལ་བཟང་ལགས། ང་social media དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད། དེང་སང་ད་འདྲ་billions འདྲ་མི་འདྲ་social media འདྲ་accounts གང་བྱུང་མང་བྱུང་ཉར་གྱི་ཡོད་རེད། Facebook ཡིན་ན་Twitter ཡིན་ན་YouTube ཡིན་ན། ཨ་ནི་ད་ལྟ་མི་གཞོན་གཞོན་མང་ཆེ་བ་འདྲ་Facebook ལ་མང་པོ་འགྲོ་དང་། འདི་སྒང་ལ་འདྲ་ཁོང་ཚོ་ཕ་མ་མི་རྒན་པ་འདྲ་མི་འདྲ་མང་པོ་འདྲ་Facebook ཉར་གྱི་འདུག་ཨ་ནི་འདྲ་Facebook ལ་འདྲ་མི་ཉར་གྱི་འདུག་ཚོ་ད་70%ལ་ཤི་འདུག་འདྲ་ ཕེ་སི་བུག་ལ་ཉི་མ་གཅིག་ལས་མང་ང་འདྲ་ལྟ་བསྡད་ཡོད་རེད་ད། འདི་གལ་ཆེན་པོ་རེད་ད། འདྲ་ང་ཚོ་དཔེར་ན་ཆ་བཞག་ན། Tibet News ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་ཅིག་ག་རེ་ངོ་དེབ་དང་ཅིག་ཡིན་འདྲ། ནིའུ་སི་ཅིག་ཡིན་འདྲ་ཨབ་ལོཌ་བྱེད་ན་དང་། ཨ་ནི་ཡིན་འདྲ་མི་གཅིག་ཡིན་འདྲ་ཁོང་ཚོ་འདི་ཤེར་བྱེད་ན་དང་། ཨ་ནི་ཁོང་ཚོ་གྲོགས་པོ་དང་གྲོགས་མོ་མཐོང་གི་ར། ཨ་ནི་གྲོགས་པོ་དང་གྲོགས་མོ་དེ་ཚོ་ཡིན་འདྲ་ཁོང་ཚོ་འདི་སྒང་ཤེར་བྱེད་ན་ཨ་ནི་མི་ག་ག་ཚོད་སླེབས་ཀྱི་འདུག་ང་ཚོ་གནས་ཚུལ་དེ་ཚང་མ། ལགས་སོ། བསྟན་འཛིན་ཀུན་དགའ་ལགས། ང་ཚོ་tibet.net དང་གློག་བརྙན་མང་པོ་ཡོད་པ་འདི་ད་འོ་དེ་བྱས་ནས་ཨ་ནི་ང་ཚོ་འདི་ནིའུ་སི་དང་ང་ཚོ་བོད་མི་བོད་ཀྱི་གསར་འགྱུར་འདི་ལབ་ཡ་དང་འོ་དེ་ཚང་མ་འདི་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཨ་ནི་ང་ཚོ་འོ་དེ་པོ་སི་ཊི་རི་པོར་ཊི་བྲིས་ཡ་དང་ཨིན་ཇིའི་ཐོག་ནས་རི་པོར་ཊི་བྲིས་ཡ་ད་མི་མང་པོ་ད་ང་འདྲ་བོ་མི་ང་ཚོ་དེ་བོད་སྐད་ཏིས་ཡག་པོ་མེད་པ་དང་ནི་ཨ་ནི་ང་ཚོ་དེ་ཨིན་ཇིའི་ཐོག་ནས་when we rely དེ་རི་ལའི་བྱེད་ཀྱི་འདུག་ཨིན་ཇི་ལ། འོ་དེ་ཨིན་ཇི་རི་ལའི་བྱས་ནས་ང་ཚོ་tibet.net ལ་ང་ཚོ་འགྲོ། ཨ་ནི་འོ་དེ་བོད་ཀྱི་སྐོར་ལ་བོད་ཀྱི་ཨི་ཤུ་དང་འོ་དེ་འདྲའི་སྐོར་ལ་ཧ་གོ་གི་འདུག་ད་འོ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་European Union དང་Human Rights Desk གི་དེ་ད་འོ་དེ་རི་པོར་ཊི་མང་པོ་ཕའིལ་བྱས། ད་ནི་European Union ལ་འོ་དེ་བཏང་ཡ་དེ་ད་ང་ཚོ་དེ་every day ང་ཚོ་དེ་རི་མའིན་ཌི་བྱེད་ཀྱི་ཡོད་ར། ད་European Union ལ་རྒྱ་ནག་ལ་ད་དེ་ཊི་བེ་ཊན་ཁོང་ཚོ་ལ་ག་རེ་དེ་ཊི་བེ་ཊན་ཁོང་ཚོ་གི་ད་སྡུག་བསྔལ་དེ་འདྲ་འོ་དེ་འདྲ་ད་ང་ཚོ་གི་རི་མའིན་ཌི་བྱེད་ཡོད། ད་UN ལ་འོ་དེ་ད་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ད་ལྟ་ཁྱེད་རང་གསུང་ཡས་དེ་ད་ལྟ་tibet.net དེ་ད་ཨིན་ཇི་ནང་ཡོད་དུས་ད་བོད་སྐད་མ་ཤེས་མཁན་ད་ཡང་ན་ཅིག་བོད་སྐད་ད་ཡག་པོ་མ་ཤེས་མཁན་དང་བོད་ཡིག་ཀློག་མ་ཤེས་མཁན་ཅིག་ན་ད་tibet.net ལ་འདུག་སེ་གསར་འགྱུར་ཡག་པོ་འདུག་སེ་ལྟ་ཐུབ་ཀྱི་ཡོད་ར། ད་དེ་ཁྱེད་རང་གིས་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཨིན་སྐད་དུ་ཞུས་པ་བྱས་ན་ཨིམ་པེག་ཊི་ལབ་ཀྱི་རེད་བ། ད་དེ་གི་ཤུགས་རྐྱེན་དུ་མ་སོང་ན་ཁྱེད་རང་ག་འདྲ་འདྲ་ཞིག་ཡོད་ཟེར་གྱི་འདུག The impact, the tibet.net གི་ཨིམ་པེག་ཊི། ད་ལྟ་tibet.net གི་ཨིམ་པེག་ཊི་ད་དངོས་གནས་བྱས་ན་དེ་སོ་ཤལ་མི་ཌི་ཡ་ཐོག་ནས་ཨིམ་པེག་ཊི་འདྲ་བོ་ཅིག་འདུག་ཁ་ཅིག་ང་ཚོ་དེ་ཕེ་སི་བུག་བེད་སྤྱོད་བཏང་མཁན་མང་པོ་ཡོད་ར། ད་ང་ཚོ་tibet.net གི་རི་པོར་ཊི་ལ་ད་ང་ཚོ་རི་པོར་ཊི་ཨེ་ཝི་རི་རི་པོར་ཊི་ལ་ང་ཚོ་གི་དེ་འོག་ལ་ཕེ་སི་བུག་ལ་ཤེར་བྱེད་ཡ་དེ་ཨོབ་ཤན་ཅིག་ཡོད། ད་འོ་དེ་ཕེ་སི་བུག་ལ་ད་མང་ཆེ་ད་ཨིན་ཇི་ཐོག་ནས་ཕེ་སི་བུག་མང་ཆེ་ཨིན་ཇི་ཐོག་ནས་བེད་སྤྱོད་བཏང་གི་ར། ད་འོ་དེ་ཨིན་ཇི་ཐོག་ནས་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་ཕེ་སི་བུག་ལ་tibet.net གི་དེ་རི་པོར་ཊི་དེ་ཚོ་ལྟ་ནས་ཨ་ནི་ཁོང་ཚོ་དེ་ལ་ཡོང་tibet.net ལ་ཡང་ཡོང་ད་འོ་དེ་རི་པོར་ཊི་གཞན་པ་མི་གཞན་པ་དེ་ཚོས་ད་འོ་དེ་ཡང་ཤེར་འདྲ་བོ་བྱས། ཨ་ནི་འོ་དེ་ཏིས་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ལགས་སོ། ད་ལྟ་སྐལ་བཟང་ལགས་འདི་ཐོག་ལ་ཁྱེད་རང་གསུང་ཡ་ཡོད་ག་ཅིག་ན་ད་ལྟ་ད་ང་ཚོ་ད་ལྟ་tibet.net གཅིག་པུ་མ་རེད། ད་ག་ནང་བཞིན་ད་བོད་སྐད་ཐོག་ནས་བོད.asia ཡོད་རེད། ད་ག་ནང་བཞིན་གྱི་རྒྱ་ཡིག་སྐད་འདི་ཡོད་རེད། ད་འདི་ཚོ་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནས་མར་གནས་ཚུལ་ཁྱབ་སྤེལ་བྱས་ཡོད་རེད་བ། འདི་གི་ད་ཤུགས་རྐྱེན་ད་ལྟ་ད་ཨིན་སྐད་ནང་ཞུས་ན་ཨིམ་པེག་ཊི་ཡོད་རེད་བ། འདི་ཁྱེད་རང་ག་ཚོད་འདྲ་བོ་ཞིག་མཐོང་གི་འདུག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་བོད.asia ཤིས་ཅང་ད་ཅི་དང་། གཞན་པ་ང་ཚོ་འདི་འདྲ་མི་འདྲ་མེད་ན་ང་ཚོ་འདི་འདི་tibet.net དེ་གཅིག་པུ་ཡོད་ན་ནི་འདི་ཨིན་ཇི་སྐད་ཤེས་མཁན་གཅིག་པུ་འདི་མགོ་ཚོས་ཡ་ཡོད་ར། འདི་ཡག་པོ་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ལ་འདི་མི་མང་པོ་ལོ་ཆེ་དེ་ཚོ་མང་ཆེ་འདི་ཨིན་ཇི་ཤེས་ཀྱི་མེད་ཨ། འོ་ཅི་ང་ཚོ་ད་ལྟ་བོད.asia དེ་ཚོ་ཤིས་ཅང་དེ་ཚོ་ཡར་རྒྱས་བཏང་ཡིན་གཅིག་མིན་གཅིག་ཡིན་འདི་tibet.net ལ་ཞིག་ཡིན་འདི་གཅིག་པ་འདྲ་བོ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་འདི་ནས་རྣམ་པ་གཉིས་ད་ཅིག་ད་ལྟ་གཞོན་སྐྱེས་རེད། ད་ནང་བཞིན་གྱི་ད་ལྟ་དེ་དང་བླངས་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། ད་རྣམ་པ་ཚོ་ནང་བཞིན་གྱི་ད་ལྟ་ཅིག་ད་ང་ཚོ་ད་ཅིག་དམིགས་བསལ་གྱི་ཕྱི་རྒྱལ་ལ་བཞུགས་མཁན་གཞོན་སྐྱེས་མང་པོ་ཡོད་རེད་བ། ད་འདི་ཡིན་དུས་ད་སྤྱིར་བཏང་ནས་སོ་སོ་སློབ་སྦྱོང་ག་རེ་བྱས་པ་ལ་འདི་ལ་མ་ལྟོས་པར་ད་ཅིག་བོད་མིའི་སྒྲིག་འཛུགས་ནང་སླེབས་བྱས་དང་བླངས་ཞུ་ཡས་ཅིག་ཡོད་རེད་བ། འདི་གལ་ཆེན་པོ་ག་ཚོད་འདྲ་བོ་ཞིག་མཐོང་གི་འདུག་བསྟན་འཛིན་ཀུན་དགའ་ལགས། ལགས། འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ང་འདི་ང་འདྲ་བོ་ད་འདི་ང་སྔོན་མ་འདི་རྡོ་རྗེ་གླིང་སྡོད་དུས་ག་ལ་ད་ང་ཚོ་འདི་Tibetan Government in Exile ལབ་ཡིན་ད་ང་ཚོ་ཧ་གོ་གི་ཡོད་ར། ད་ང་ཚོ་འོ་དེ་Tibetan Government in Exile གི་བུ་དེ་འགྲོ་སྟངས་དང་ཕང་ཤ་ནིང་དེ་ཚོ་ཏིས་ཧ་གོ་མི་འདུག་ད། ཨ་ནི་ད་རྗེས་ལ་ང་དེར་སླེབས་པ་དང་ད་དེ་Tibetan ད་CTA, Central Government, Central Tibetan Administration ལ་ད་Executive, Parliament, ཨ་ནི་Parliamentary ད་Judiciary ད་འོ་དེ་ཚང་མ་ཧ་གོ་སོང་། ད་Executive ལ་department, seven departments ཡོད་ལབ་ནས་འོ་དེ་ཚང་མ་ཧ་གོ་སོང་། ཨ་ནི་འོ་དེ་seven departments ལ་minister ག་ཚོད་ཡོད་རེད། ད་འོ་དེ་འགྲོ་སྟངས་དང་དེ་ཨ་ནི་འོ་དེ་སྲིད་སྐྱོང་གི་དེ་meeting མང་པོ་cover བྱས་ར་སོ། ཨ་ནི་འོ་དེ་སྲིད་སྐྱོང་གི་meeting མང་པོ་cover བྱས་ར་ནི་ད་དེ་ཉམས་མྱོང་ཡག་པོ་བསགས་སོང་། ཨ་ནི་འདི་ད་རུང་། ད་ཁྱེད་རང་གིས་ད་ལྟ་འདི་གསུངས་སོང་། ད་ལྟ་ཁྱེད་རང་གིས་ད་ཕ་གིའི་སོ་སོ་ད་ལྟ་བསྡད་ས་རྡོ་རྗེ་གླིང་ལ་ཁྱེད་རང་གིས་བསྡད་པའི་སྐབས་སུ་ལ་དེ་འདྲ་འདི་གམ་ཞིག་མགོ་ཚོས་ཀྱི་མེད། དེ་སླེབས་བྱས་དེ་འདྲ་ཡག་པོ་ཅིག་ཤེས་སོང་ཞེས་བྱས་གསུངས་སོང་། ད་འདི་དང་འདི་ག་ལ་ངས་ཁྱེད་རང་དྲི་བ་དྲིས་པ་རེད་ན། ད་ཁྱེད་རང་ཕ་གིའི་བསྡད་ས་བརྗོད་རོགས། ཁྱེད་རང་བཞུགས་ས་ལ་ཕ་གིའི་ནང་ལོགས་ལ་ཡ་ད་ཅིག་བོད་པའི་གི་གནས་ཚུལ་ཐོག་ལ་ཡ་ཅིག་གི་དོ་སྣང་གནང་ཡ་རེད། ད་ད་ག་ནང་བཞིན་གྱི་ད་ཅིག་གནས་ཚུལ་ཟེར་དུས་ཆབ་སྲིད་ཀྱི་གནས་ཚུལ་གཅིག་པུ་མ་རེད་བ། ད་བོད་དོན་དང་འབྲེལ་བའི་གི་གནས་ཚུལ་ཞུ་ར། འདི་ལ་ཡ་དོ་སྣང་དང་དབྱིངས་འདྲ་བོ་ཅིག་ག་འདྲ་འདྲ་བོ་ཡོད་རེད། ད་ང་ཚོ་དོ་སྣང་ད་བྱེད་ཀྱི་ཡོད་རེད། ད་ ཉི་མ་རྟག་པར་ཅིག་ད་མི་དེ་ཚོ་བརྗེད་འགྲོ་གི་འདུག་ལགས། དེ་དོ་སྣང་ཉུང་རུ་འགྲོ་གི་འདུག་ད་འོ་དེ་དོ་སྣང་everyday དོ་སྣང་སྤྲད་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ལགས། ད་ཁྱེད་རང་དེ་སླེབས་བྱས་ད་ཅིག་དེ་འདྲའི་ཚོར་སྣང་འདྲ་ཞིག་བྱུང་གི་འདུག་ཅིག་ཉི་མ་རྟག་པར་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ་ཞིག་ལགས་སོ། དེ་ནས་སྐལ་བཟང་ལགས། དེ་ད་འདིའི་ཐོག་ལ་ཡ་ཁྱེད་རང་དགོངས་ཚུལ་འདྲ་ཞིག་ག་རེ་ཡོད། ད་ལྟ་ཅིག་གཞོན་སྐྱེས་དེ་ཚོ་ཅིག་དང་བླངས་ཞུགས་དགོས་ཡ་བརྗོད་ར། ད་ལྟ་ཁྱེད་རང་ཞུས་པ་ནང་བཞིན་དེ་འདྲའི་མཉམ་ཞུགས་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་ག་ཚོད་འདྲ་ཞིག་མཐོང་གི་འདུག་ང་འདྲ་ངའི་བསམ་ཚུལ་ལ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དང་། དེ་ད་ལྟ་ང་ཚོ་འདྲ་ཚང་མ་སྐུ་མདུན་ད་ཅིག་བཀའ་དྲིན་རང་། སྐུ་མདུན་བཀའ་དྲིན་རེད། ང་ཨ་རི་ལ་ཞུ་ཡ་ཡོད་རེད། སྐུ་མདུན་བཀའ་དྲིན་རེད། མི་མང་པོ་གཞིས་ཆགས་ལ་ནང་ཟིན་ཡ་དང་། ཨ་ནི་འདྲ་སྐུ་མདུན་བཀའ་དྲིན་རེད། ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཡོད་ཡ་དང་། ཨ་ནི་ང་ག་དུས་ན་བསམ་གྱི་འདུག་ང་ག་འདྲའི་ཕར་སྤྲད་འོ་རེད་ད། ག་འདྲའི་ལས་ཀ་འདྲ་བྱེད་ཡ་ཡོད་ད། ཨ་ནི་དེ་ལ་CTA ལ་ཡོང་ན་ཡག་ཤོས་རེད་བསམ་སོང་། ཨ་ནི་དེ་ལ་ཡོང་ཤག་ལགས་སོ། ད་དེ་ནས་རྣམ་པ་གཉིས་ལ་ཡ་འདི་བཀའ་འདྲི་ཞུ་ཡི། ད་སོ་སོ་དང་པོ་དེ་ལ་མ་སླེབས་སྔོན་ནས་སོ་སོ་ལ་ད་ཅིག་གི་རེ་བ་འདྲ་བོ་ལབ་དགོས་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨེག་སི་པེག་ཊེ་ཤན་འདྲ་བོ་ཞིག་ཡོང་གི་རེད་བ། ད་ཁྱེད་རང་འདི་དང་བླངས་ཞུས་བྱས་ང་དེ་འདྲའི་འདྲ་བོ་ཅིག་ཤེས་སྙིང་བྲོ་གི་འདུག་ང་དེ་འདྲའི་འདྲ་བོ་ཅིག་ལ་ད་ཅིག་ཨིན་སྐད་ཞུས་ན་ཨེག་སི་པོ་ཇར་ལབ་རེད་བ། ད་ཉམས་མྱོང་དེ་འདྲ་ཞིག་བསགས་སྙིང་བྲོ་གི་འདུག་སོ་སོ་ལ་སྔོན་རེ་བ་བརྗོད་རེད་བ། ད་དེ་ལ་དངོས་སུ་ལས་ཀ་བྱེད་རོགས། ད་ལྟ་སྐལ་བཟང་ལགས་ད་ཟླ་བ་གཅིག་ཕྱེད་ཀ་ཙམ་འགྲོ་གི་རེད་བ། ཁྱེད་རང་འདུག་བྱས་ཟླ་བ་གཉིས་ལྷག་ཙམ་འགྲོ་གི་འདུག་ད་ཁྱེད་རང་གཉིས་དང་པོ་དེ་ལ་སླེབས་པའི་སྐབས་སུ་ལ་རེ་བ་དང་ད་ལྟ་དངོས་སུ་ལས་ཀ་བྱེད་དུས་ར་འདི་བར་ལ་ཅིག་ཁྱད་པར་འདྲ་བོ་ཞིག་འདུག་གས། སྐལ་བཟང་ལགས། ཁྱད་པར་དཔེ་ཆེན་པོ་འདུག་ད། ང་དེ་ལ་འདྲ་ག་རེ་ཉམས་འདྲ་དཔེ་འདྲ་ཨེག་སི་པེག་ཊེ་ཤན་འདྲ་ཨ་བབ་འགྲོ་སོང་ད། ང་དེ་ལ་འདུག་ང་ལས་ཀ་བྱེད་དེ་འདྲ་ནང་འགྲོ་གཉིད་ཁུག་ཨ་ནི་ཚུར་ཡོང་གཅིག་པོ་བྱས་རེད་བསམ་སོང་ད། ཡིན་ན་ང་དེ་ལ་གང་བྱུང་མང་བྱུང་བྱས་རག་སོང་ད། ང་སྐུ་མདུན་མཇལ་རག་སོང་། ང་སྲིད་སྐྱོང་ལ་མང་པོ་ཐུག་ཡ་རག་སོང་། ང་དར་སྟོན་ཤར་གླིང་ནང་དུ་འདྲ་ལས་ཀ་དཔེ་མང་པོ་བྱས་རག་སོང་ད། ཉམས་མྱོང་མང་པོ་བསགས་སོང་། ཨ་ནི་ང་དེ་ལ་འདྲ་མི་ཞེ་དྲག་འདྲ་གཞོན་ཤོས་ཡོད་རེད་བསམ་མ་སོང་ད། ཡིན་ན་དེ་ལ་གཞོན་ཤོས་ལས་ཀ་བྱེད་མཁན་དཔེ་མང་པོ་འདུག་ད། ཨ་ནི་ང་གྲོགས་པོ་དང་གྲོགས་མོ་འདྲ་མང་པོ་བཟོས་རག་སོང་། ཀུན་དགའ་ལགས་ཤི་ད། ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རག་སོང་། ང་ཚོ་འཆམ་འཆམ་འགྲོ་ཡ་རག་སོང་། ཅུན་ཅུན་མིན་ཅུན་མང་པོ་བྱས་རག་སོང་། ཨ་ནི་ཁོ་ཚོ་ང་མཉམ་དུ་འདྲ་མང་པོ་འདྲ་བསྡད་ཚར་ནས་ང་བོད་སྐད་ཡག་འགྲོ་སོང་། འདི་ང་ད་ང་ད་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཀུན་དགའ་ལགས་ཁྱེད་རང་ ང་ཡི་ད་ངའི་གི་ཉི་མ་དེ་སླེབས་ཡ་སྔོན་ལ་ད་ངའི་ཨེག་སི་པེག་ཊེ་ཤན་ལབ་ན་ད་དེ་བོད་པའི་དེ་སྐད་ཡིག་དང་འོ་དེ་གཅིག་པོ་སྦྱང་ཡ་རེད་འདྲ་བོ་འོ་དེ་འདྲ་བོ་བསམས། ད་ཡིན་ན་ད་དེ་ལ་སླེབས་ནས་ད་ཨིན་ཕོར་མེ་ཤན་དཔེ་མང་པོ་རག་ད་འོ་དེ་ཨེག་སི་པེག་བྱས་མེད། ད་འོ་དེ་ཨིན་ཕོར་མེ་ཤན་ཨེ་འདྲ་མང་པོ་རག་གི་རེད་ལབ་ནི། ད་ངའི་tibet.net ལ་ལས་ཀ་དེ་ག་རེ་ལབ་ན་ང་ཚོ་རི་སར་ཆ་མང་པོ་བྱེད་དགོས། ད་ཨ་ནི་བོད་ཀྱི་སྐོར་ལ་ཨིན་ཕོར་མེ་ཤན་མང་པོ་དཔེ་རག་ནི་དེ་ང་དེ་ཅིག་ག་ལ་རེད། ད་ང་ཚོ་དེ་ཨིན་ཕོར་མེ་ཤན་མང་པོ་རག་ནི་ད་དེ་སྐྱིད་པོ་འདྲ་བོ། ད་སོ་སོ་གི་ད་ཅིག་ད་ཨིན་སྐད་ནང་ཨོ་ཝར་ཨོལ་ནོ་ལེཇ་ཟེར་གོ་ལབ་ར། ད་སོ་སོ་ཤེས་ཡོན་དེ་ཡར་རྒྱས་འགྲོ་ཟེར་གོ་ར། འོ་དེ་ཏོག་ཙམ་དགའ་བོ་འདྲ་བོ་བྱུང་། འོ་དེ་ཨིན་ཕོར་མེ་ཤན་ཧ་གོ་ནི། ད་འོ་དེ་ཨིན་ཕོར་མེ་ཤན་དེ་ག་འདྲས་ང་དེ་རྗེས་ལ་ཕིའུ་ཅར་ལ་དེ་འོ་དེ་ག་འདྲས་མི་དེ་ཚོ་ལ་དེ་ཨ་ཝེར་བཟོ་ཡ་དང་འོ་དེ་འདྲས་ད་འོ་དེ་ད་ལྟ་བསམ་བློ་བཏང་བསྡད་ཡོད་ར། ཨ་ནི་འོ་དེ་ཡིན་ག་ལ་ད་ང་དེ་ཉི་མ་སླེབས་དུས་ག་ལ་དེ་ང་དང་བླངས་ད་ང་གཅིག་པོ་རེད་ར་འོ་བསམས། ག་ཞིག་ནི་ང་དང་པོ་ཉིད་སླེབས་དུས་ག་ལ་དང་བླངས་གཞན་པ་ཡོད་མ་རེད་ད། རྗེས་ལ་ད་དང་བླངས་ཁོང་ཚོ་ལས་སུ་ར་ཨ་ནི་ཏོག་ཙམ་དགའ་བོ་འདྲ་བོ་བྱུང་། ཁ་ཅིག་ང་ཚོ་ཚང་མ་དང་བླངས་འདྲ་བོ་འདྲ་བོ་རེད་ཤག་མི་འདུག་ཨ་ནི་ད་ཨེག་སི་པེག་ཊེ་ཤན་དེ་ཉི་མ་ཨེག་སི་པེག་བྱེད་ཕྱོགས་དང་ད་ལྟ་དེ་ཨེག་སི་པི་རི་ཡན་སི་བྱེད་ཕྱོགས་དང་འོ་དེ་རྦད་ཁོ་རང་མང་སུ་འདུག་ལགས་སོ། ད་དེ་ནས་ད་ལྟ་རྣམ་པ་གཉིས་རེད་བ། ད་སྐལ་བཟང་ལགས་ད་ལྟ་ཨ་རིར་འདུག་སེ་ཕེབས་རེད་བ། ད་ཀུན་དགའ་ལགས་ད་རྡོ་རྗེ་གླིང་འདུག་སེ་ཕེབས་རེད་བ། ད་ད་ལྟ་རྣམ་པ་གཉིས་ཀྱི་བཞུགས་ས་བརྗོད་རེད་བ། ད་བཞུགས་ས་དེ་ལ་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་པ་ནང་བཞིན་གྱི་བོད་པ་མང་པོ་འདི་འདྲའི་གང་ཡོད་མ་རེད་བ། དེ་ཡིན་དུས་ད་རྣམ་པ་གཉིས་ཀྱིས་ད་ཅིག་ཕར་ལ་བཞུགས་པའི་སྐབས་སུ་ལ་སོ་ནང་དེའི་སྐབས་སུ་ལ་སོ་སོ་ཉམས་མྱོང་ལོགས་ཀ་བརྗོད་རེད་བ། ད་ཉིན་རེ་ཉིན་རེ་གི་འཚོ་བ་དཔེར་ན་ཆ་བཞག་ན་སྐད་ཆ་བཤད་ག་འགྲོ་ན་བོད་པ་རྐྱང་རྐྱང་དེ་འདྲ་ལ་ཡོད་མ་རེད་བ། དེ་རྡ་རམ་ས་ལ་ཡོད་པ་ནང་བཞིན་ཡོད་མ་རེད་བ། དེ་ཡིན་དུས། ད་ད་ལྟ་འདི་ལ་ཧོབ་ཀ་སླེབས་བྱས་ད་ཅིག་བོད་པ་སྤྱི་ཚོགས་ཆེན་པོ་ཞིག་ནང་ལོགས་ལ་སླེབས་བྱས་ཨ་ནི་ཅིག་ཕྱག་ལས་གནང་བྱེད་དུས་ཨ་ནི་ཅིག་ད་ག་ཟེར་དགོས་རེད། ཅིག་མཐུན་མ་མཐུན་ཟེར་དགོས་རེད། སྐད་ཆ་ཡིན་ནའི་ཅིག་གོ་བརྡ་འཕྲོད་མ་འཕྲོད་དང་དེ་འདྲའི་དཀའ་ངལ་དེ་འདྲ་ག་རེ་འཕྲད་སོང་སྐལ་བཟང་ལགས། དེ་དཀའ་ངལ་འདྲ་དེ་ང་སྔོན་མ་ནས་བོད་ཡིག་དང་བོད་སྐད་ཨོ་ཙམ་སྦྱང་ཡ་རག་སོང་། ཨ་ནི་དེ་སྒང་ལ་མི་དེ་ཚོ་ང་ལ་མིག་ལོག་ལྟ་ཡི་མི་འདུག་ད་ང་བོད་སྐད་ཁྱད་མཚར་པོ་འདྲ་རྒྱག་ན་ད། ཨ་ནི་མི་ཚང་མ་ང་ལ་འདྲ་ཡག་པོ་བྱེད། ང་འདྲ་ཨོ་ཙམ་མང་པོ་མགོ་ཚོས་འདུག་ད། ཨ་ནི་བོད་པ་མང་ཆེ་འདྲ་དབྱིན་ཇི་ཨོ་ཙམ་མགོ་ཚོས་འདུག་དེ་ལ་ད། ཨ་ནི་ང་དཀའ་ལས་ཧ་ལས་མང་པོ་དེ་འདྲ་ཆགས་མ་སོང་། ད་དེ་འདྲ་ཅིག་བཀའ་མོལ་གནང་བའི་སྐབས་སུ་ལ་ད་ཅིག་དཔེར་ན་ཆ་དབྱིན་ཇིའི་ཚིག་མ་བོད་སྐད་དང་མ་དང་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་ད་སོ་སོ་ལ་ཅིག་ད་དེ་བོད་སྐད་འདི་ད་མུ་མཐུད་ནས་སྦྱང་དགོས་གལ་ཆེན་པོ་རེད་འདུག་ཨ་བསམ་པའི་དེ་འདྲའི་གི་ཚོར་སྣང་དེ་འདྲ་གི་སླེབས་ཀྱི་འདུག་ཨོ་འདུག་འདུག་ང་ཨེ་འདྲ་ག་རེ་དེ་ཁོང་ཚོ་ང་དེབ་དམར་པོ་ཅིག་སྤྲད་སོང་། ད་འོ་དེ་2016་standardized Tibetan ཨེ་འདྲ་ཁོང་ཚོ་ཕབ་ལིཤ་བྱས་ལ་དེ་ཕྱི་དྲིལ་ལས་ཁུངས་ལ། ཨ་ནི་ང་ཨེ་འདྲ་ག་རེ་ཚིག་གསར་པ་ཨེ་འདྲ་འགོ་ཚུགས་སོང་། ཨེ་འདྲ་དཔེར་ན་ཆ་བཞག་ན་ཊུ་ཝི་ཊར་དང་ཨེ་འདྲ་དེ་བོད་ཡིག་ནང་ཊུ་ཝི་ཊར་རེད་ད། འོ་དེ་སྦྱང་རག་སོང་། ལགས་སོ། ཀུན་དགའ་ལགས། ང་ཡི་དེ་དཀའ་ངལ་ད་དེ་སྤྲད་སོང་། ད་དེ་ལ་དེ་ ངའི་བོད་སྐད་ཡག་པོ་ཡོད་མ་ར། འོ་དེ་དཀའ་ངལ་ད་ཏིས་སྤྲད་ཀྱི་འདུག་ར། ཡིན་ནའི་ད་འོ་དེ་བོད་པ་ཁོང་ཚོ་མཉམ་པོ་ཏིས་སྐད་ཆ་མང་པོ་བཤད་དེ་ནི་བྱས་ནས་རང་བཞིན་བོད་ཡིག་དེ་ཏིས་ཡར་རྒྱས་འགྲོ་གི་འདུག་ཨ་ནི་འོ་དེ་སྒང་ལ་ད་དེ་ང་ཚོ་དེ་ལས་ཀ་བྱས་ནས་ད་ང་ཚོ་དེ་བོད་སྐད་དེ་འཛིན་གྲྭ་འགྲོ་དང་ཨ་ནི་དེ་བོད་ཏིས་ཡར་རྒྱས་བཏང་ཡ་དེ་ཏིས་ད་ལྟ་དེ་དམིགས་ཡུལ་བཞག་ཡོད་ད་ལྟ། ད་སོ་སོ་དང་པོ་དེ་ལ་སླེབས་པའི་སྐབས་སུ་ལ་ད་ཅིག་སོ་སོའི་བོད་སྐད་ཅིག་གི་ཤེས་ཀྱི་ཡོད་ར། ད་ད་ལྟ་དེ་ལ་ཟླ་བ་གཉིས་ཅིག་ལས་ཀ་བྱས་བྱས་འདི་པར་ལྟ་ཡོང་དུས་ཅིག་གི་ཁ་ལོ་ད་ཁྱོད་རང་ཁྱད་པར་ད་ཁྱད་པར་སུ་གོ་ཡར་རྒྱས་འགྲོ་བའི་གི་རྣམ་པ་འདྲ་བོ་ཅིག་ཁྱོད་རང་ཡོང་གི་དེ་ཚོར་བ་ཅིག་ཡོང་གི་དེ། ཡོང་གི་འདུག་ང་ཕིཌ་བེག་མང་པོ་རག་གི་འདུག་དེ་ཕ་མ་དང་ད་ངའི་གི་སྤུན་ཀྱག་དེ་ཚོ་ཕིཌ་བེག་དང་ཐ་ན་ང་ཚོ་ཀ་ལིག་དེ་ཚོ་ཕིཌ་བེག་མང་པོ་རག་གི་འདུག་བོད་སྐད་དེ་ཡར་རྒྱས་འགྲོ་ཤག་ལབ་ནི། ད་ད་དུང་ཡར་རྒྱས་འགྲོ་ཡ་ཐབས་ཤེས་བཏང་ཡ་ཡིན། ལགས་སོ། ད་དེ་ནས་ད་རྣམ་པ་གཉིས་ད་ད་ལྟ་ཅིག་གི་དང་བླངས་ཀྱི་དུས་ཚོད་འདི་ཚར་འགྲོ་ཡོད་རེད་བ། ད་ལྟ་སྐལ་བཟང་ལགས་འདྲ་བོ་ཅིག་ན་ད་བདུན་ཕྲག་འདི་འདུག་སེ་ཚར་འགྲོ་གི་རེད་བ། ཨོ་རེད། ད་ནང་བཞིན་ཀུན་དགའ་ལགས་ག་དུས་ཚར་གི་རེད། ད་ང་2་weeks་རྗེས་ལ། ལགས་འོང་། བདུན་ཕྲག་གཉིས་རྗེས་ཚར་འགྲོ་གི་རེད། ད་དེ་ཡིན་དུས་འདིའི་རྗེས་ལ་ད་རྣམ་པ་གཉིས་ཀྱིས་ད་ཅིག་འཆར་གཞི་འདྲ་བོ་ཅིག་ཡོད་ར། མུ་མཐུད་ནས་སློབ་སྦྱོང་གནང་ཡ་ཡིན་པས། ཡང་ན་ཡང་ཅིག་ལས་ཀ་འདུག་སེ་བྱེད་ཡ་ཡིན་པས། ད་ཅིག་སོ་སོའི་འཆར་གཞི་འདྲ་བོ་ཅིག་ག་འདྲ་ཡོད། ད་ང་འཆར་གཞི་ད་མུ་མཐུད་ནས་ཡེལ་ནས་གྷ་རེ་ཇུ་ཨེཊ་བྱེད་དགོས་དང་། ཨ་ནི་འདི་རྗེས་ལ་ང་ཁྲིམས་སློབ་གྲྭ་ཡག་པོ་ན་ཅིག་ཚུགས་ཡིན་འགྲོ་འདུག་དང་། ཨ་ནི་ད་ལྟ་ཁྲིམས་སློབ་གྲྭ་ལ་ང་ཁོར་ཡུག་ཁྲིམས་སྦྱང་འོ་ན། འགྲོ་བ་མིའི་ཐོབ་ཐང་ཁྲིམས་སྦྱང་འོ་ན། ཀོར་པོ་རེཊ་ཁྲིམས་སྦྱང་འོ་ན། ད་ལྟ་ཧ་གོ་མེད་དམིགས་བསལ་དང་། ཡིན་ན་ང་ད་ག་རེ་བྱེད་འོ་ན་ཨ་ནི་ང་ག་རེ་བྱེད་འོ་ན་དམིགས་བསལ་ཧ་གོ་མེད་དང་། ཡིན་ན་ང་འདྲ་དེ་བོད་དོན་གང་ཐུབ་ཐུབ་འདྲ་ཡར་རྒྱས་ག་འདྲ་བཏང་འོ་ན་བསམ་བློ་བཏང་བསྡད་ཡ་དང་། རྒྱུ་རྫིག་པོ་ཆགས་འོ་ན་འདྲ་ཨོར་འདྲ་དེ་འདྲ་CTA་ཚུར་ཡོང་ལས་ཀ་བྱེད་འོ་ན་ད་ལྟ་ང་བསམ་བློ་བཏང་བསྡད། ལགས་སོ། ཀུན་དགའ་ལགས། ད་ངས་འདི་ངའི་ཊརམ་རྫོགས་འགྲོ་ཡོད་ར། ད་ད་2་weeks་རྗེས་ལ་ངའི་ཊརམ་འདི་རྫོགས་ཀྱི་རེད། ད་ཡིན་ནའི་ད་ང་འདི་ད་ལྟ་ད་དུང་སྦྱང་ཡ་ད་དུང་འདུག་ལབ་ནི་བསམ་གྱི་འདུག་ད། ཨ་ནི་ད་སྦྱང་ཡ་ཟེར་དུས་ད་ཚོ་བོད་དོན་དུ་སྐོར་ལ་ལ་བོད་དོན་དང་ད་བོད་སྐད་དང་འོ་དེ་ཚང་མ་སྦྱང་ཡ་མང་པོ་འདུག་བསམ་གྱི་འདུག་ར། ཨ་ནི་འོ་དེ་བསམ་པ་དང་ད་རྗེས་ལ་ང་ནང་ཟླ་བ་གཅིག་ནང་བསྡད། ཨ་ནི་ང་ཡང་རང་འཇགས་དེ་ཡང་ཡོང་ཡ་ཡིན། ཟླ་བ་གསུམ་ལས་ཀ་བྱེད་ཡ། ཊི་བེཊ་སྐོར་ལ་བསྡད་ཡ་ཡིན། ཨ་ནི་དེ་ཊི་བེཊ་སྐོར་ལ་བསྡད་པ་དང་ང་དེ་སེ་ར་ཡུ་ནི་ཝར་སི་ཊི་ལ་བོད་ཡིག་དང་བོད་ཀྱི་རིག་གཞུང་དང་འོ་དེ་སྐོར་ལ་དེ་སྦྱང་ཡ་དེ་ཐབས་ཤེས་བྱེད་ཡིན། ཨ་ནི་དེ་འོ་དེ་སྦྱང་ནས་རྗེས་ལ་དེ་བོད་གཞུང་གི་ཡིག་ཚད་ཅིག་ཐེངས་མ་གཅིག་ང་ཊ་རའི་བྱས་ཡིན། ལགས་ལགས་ཐབས་ཤེས་བྱས་ཡིན། ལགས་སོ། ད་དེ་ནས་ད་རྣམ་གཉིས་ལ་མཐའ་མ་དེ་འདི་བཀའ་འདྲི་ཞུ་གི་རེད་བ། ད་གཅིག་གི་ད་ལྟ་ཁྱེད་རང་ཚོ་ནང་བཞིན་ད་གཞོན་སྐྱེས་མང་པོ་ཡོད་རེད་བ། ད་ལྟ་དང་བླངས་བྱེད་དགོས་བསམ་འགའ་ཤས་ཡང་ཧ་མ་གོ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། རེད་བ། ད་དེ་ཡིན་དུས་ད་ལྟ་ད་གཅིག་རྣམ་པ་གཉིས་ད་ལྟ་དང་བླངས་བྱས་ཡོད་རེད། ད་ད་ལྟ་ད་གཅིག་མགྱོགས་པོ་བྱས་ནས་རྣམ་པ་གཉིས་དུས་ཚོད་ཚར་འགྲོ་གི་རེད་བ། ད་དེ་ཡིན་དུས་སོ་སོ་གི་ད་སྤྱི་ཡོངས་ཀྱི་ཉམས་མྱོང་ལ་གཞིགས་པའི་ད་ཨོ་ཝར་ཨོལ་ཨེགས་པི་རི་ཡན་སི་ལབ་ཀྱི་རེད་བ། འདིའི་སྒང་ལ་གཞིགས་པའི་གི་ཨ་ནི་གཅིག་མ་འོངས་པ་ད་གལ་སྲིད་དང་བླངས་ཞབས་ཞུ་གནང་མཁན་དེ་འདྲ་ཡོད་པ་རེད་ཟེར་ན། ཁོང་ཚོ་ལ་ད་ཁྱེད་རང་གཉིས་ཀྱིས་དམིགས་བསལ་གྱི་གསུང་ཡ་ཡོད་པ་རེད་ཟེར་ན། མཐའ་མ་དེ་ལ་ཡ་འདི་གསུང་རོགས་གནང་། སྐལ་བཟང་ལགས། ང་ད་མི་སུ་འདྲ་དྲིས་ན་ད་འདྲ་ཡིན་གཅིག་མིན་གཅིག་འདི་ཤོད་ལབ་ཡ་འདུག་ང་འདྲ་ང་དང་པོ་ནས་ཧ་གོ་མ་སོང་། ད་འདྲ་འདི་འདྲ་ཊི་བེཊ་ཀོར་ལ་ཨིན་ཊརན་བྱེད་དུས་ད་འདྲ་ཅ་ལག་འདྲ་ང་ཚོ་ཧའུ་སིང་རག་གི་རེད། འདྲ་སི་ཊའི་པེན་ཅིག་རག་གི་རེད། ཨ་ནི་འདྲ་འདི་འདྲ་ཉིན་གུང་ཁ་ལག་འདྲ་གོང་ཁེ་པོ་རག་གི་རེད། ཧ་གོ་མ་སོང་། ད་འདི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་གསུང་ཡ་འདུག་ཨ་ནི་ཡིན་གཅིག་མིན་གཅིག་འདྲ་དེ་ལ་འདྲ་རྡ་རམ་ས་ལ་གོ་སྐབས་དཔེ་མང་པོ་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་འདྲ་བོད་སྐད་མང་པོ་བཤད་ཡ་ཡོད་རེད། བོད་པའི་ཅ་ལག་མང་པོ་ཉོ་ཡ་ཡོད་རེད། སྐུ་མདུན་གཅིག་བྱས་ན་མཇལ་ཡ་ཡོད་རེད། འདྲ་མི་འདྲ་སྲིད་སྐྱོང་དང་དར་སྟོན་ཤར་གླིང་ལ་མཉམ་དུ་ཐུག་ཡ་ཡོད་རེད། གང་ཅི་མང་ཅི་གོ་སྐབས་ཡོད་རེད་ད། འདྲ་ང་འདྲ་ད་འདྲ་སི་ཊར་ཊི་ཨོ་ཝར་བྱུང་ན་ཡིན་རྒྱུ་བྱེད་ས་རེད་ད། ལགས་སོ། ཀུན་དགའ་ལགས། ད་ལའང་ང་ཡི་ད་འོ་དེ་འདྲ་འདྲ་བོ་བསམ་བློ་བཏང་ཡོད་ར། ད་ལྟ་ང་ཚོ་དེ་ངའི་སྤུན་ཀྱག་མང་པོ་ཡོད་རེད། ད་ང་འདྲ་བོ་དབྱིན་ཇི་སློབ་གྲྭ་སློབ་མཁན་དང་དེ་བོད་གཞུང་གི་སྐོར་ལ་ཧ་མ་གོ་མཁན་དང་ད་འོ་དེ་འདྲ་མང་པོ་ཡོད་ར། ད་ཡིན་ནའི་ད་ཁོང་ཚོ་ལ་ང་བསླབ་བྱ་འདྲ་བོ་རྒྱག་ཡིན། དེ་ལ་དེ་དང་བླངས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནི། ག་ཅི་ལབ་ན་དེ་ཨིན་ཊར་ཨེག་ཤན་དེ་འདྲ་མང་པོ་བྱེད་དགོས་འདུག་ཨ་ནི་འོ་དེ་ཨིན་ཊར་ཨེག་ཤན་བྱས་ནི་ཨ་ནི་སོ་སོ་གི་བོད་སྐད་དང་བོད་སྐད་ཡར་རྒྱས་བཏང་ཡ་དང་འོ་དེ་འདྲ་ཅན་སི་མང་པོ་རག་གི་འདུག་ར། ཨ་ནི་ང་ཚོ་དེ་མི་ཆེན་པོ་དང་འོ་དེ་འདྲ་ཐུག་ཡ་དེ་དཔེ་མི་སྲིད་དེ་གོ་སྐབས་ཡག་པོ་འོ་དེ་འདྲ་མཐོང་གི་འདུག་ལའིཀ་སྲིད་སྐྱོང་དང་ང་ཚོ་དེ་ཌི་པཱརޓ་མེན་ཊི་གི་དར་སྟོན་ཤར་གླིང་དང་བསོད་ནམས་བདག་པོ་ལགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཡ་དང་འོ་དེ་འདྲ་once in a lifetime experience འདྲ་བོ་འོ་དེ་མཐོང་གི་འདུག་ར། ཨ་ནི་འོ་དེ་ད་ཁོང་ཚོ་ལ་དེ་ཅིག་ལབ་ཡ་ཡིན། ད་ནང་དེ་རྡོ་རྗེ་གླིང་འགྲོ་ནི་ལའང་། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡ་འདི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡ་ཅིག་དང་བླངས་ཀྱི་ཞབས་ཞུ་གནང་བཞིན་པ་བོད་པའི་གཞོན་སྐྱེས་གཉིས་དང་མཉམ་དུ་ལ་ཡ་ཁོ་རང་ཚོའི་གི་ད་ཅིག་དང་ དང་བླངས་ཀྱི་ལས་དོན་འདི་དང་འབྲེལ་བའི་སྐོར་ལ་ཡང་མྱོང་ཚོར་ག་འདྲ་ཞིག་བྱུང་ཡོད་མེད་སྐོར་ལ་ཡང་འདུག་སེ་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་སྐལ་བཟང་སྒྲོལ་མ་ལགས་དང་དེ་ནང་བཞིན་གྱི་བསྟན་འཛིན་ཀུན་དགའ་ལགས་ཡིན། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་གནང་། ཐུགས་རྗེ་གནང་། དབང་ཕྱུག་ལགས།